དེ་ནས་བསླབ་པ་རིན་པོ་ཆེ་གསུམ་གྱིས་ཐར་པ་མྱ་ངན་ལས་འདས་པ་དེ་ཐོབ་དགོས་ན། ཐོབ་བྱེད་ཀྱི་རྒྱུ་སམ་ཐབས་ཟེར་ན་བསླབ་པ་རིན་པོ་ཆེ་གསུམ་དགོས་རེད་ཟེར་དེ་བསྟན་རེད། ཚུལ་ཁྲིམས་དག་དང་ཤེས་རབ་གསུམ་ལྡན་གྱིས། མྱ་ངན་འདས་ཞིང་དུལ་བ་དྲི་མ་མེད། གོ་འཕང་མི་རྒ་མི་འཆི་ཟད་མི་ཚ། ས་བཅུ་མེ་ལོང་ཉི་ཟླ་འདྲ་ཐོབ་འགྱུར་གསུངས་པ་རེད། མགོན་པོ་ཀླུ་སྒྲུབ་ཁོང་གིས་ང་ཚོ་གདུལ་བྱ་རྣམས་ལ། ཐར་པ་མྱ་ངན་ལས་འདས་པ་ཟེར་བ་དེ་ངོ་སྤྲོད་དང་། ཐར་པ་མྱ་ངན་ལས་འདས་པ་ཟེར་བ་དེ་ཐོབ་རྒྱུ་ཡོད་པ་དང་། ཐོབ་རྒྱུ་ཡོད་ན་ཐོབ་རྒྱུ་ཐབས་གང་གིས་ཐོབ་དགོས་རེད་ཟེར་ན། ཐབས་འདིའི་སྒོ་ནས་ཐོབ་དགོས་རེད་ཟེར་ནས་ངོ་སྤྲོད་གནང་བ་རེད། ཚུལ་ཁྲིམས་དང་ཤེས་རབ་དང་བསམ་གཏན་ཟེར་བསླབ་པ་རིན་པོ་ཆེ་གསུམ་ཟེར་རེད། བསླབ་པ་གསུམ་དེ་ཤ་ཟད་མེད་པ། དེ་ནི་མི་སུ་དང་སུ་འདྲ་གིས་ཡང་བསྲུང་ན་བསྲུང་ཆོག་པ་ཅིག་དང་བསྲུང་རྒྱུ་ཡོད་པ། གང་ལ་གང་འཚམ་ཅིག་ཉམས་ལེན་བྱེད་ཆོག་པ་དེ་འདྲ་ཅིག་ཡིན་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་ཟེར་ན་ཚུལ་ཁྲིམས་ཟེར་བ་དེ། སེམས་ཅན་གཞན་ལ་གནོད་པ་དང་འཚེ་བ། དངོས་སུ་ལུས་ངག་གི་གནོད་པ། ལུས་ངག་གི་གནོད་པ་དེ་ཀུན་ནས་སློང་བྱེད་ཀྱི་བསམ་པ་ངན་པ། ལྟ་བ་ངན་པ། དེ་ལུས་ངག་གི་གནོད་པ་འབྱུང་བའི་རྒྱུའང་བཞི་རེད། གཞི་གནོད་བཞི་དང་བཅས་པ་དེ་འདྲའི་གང་ཐུབ་ཐུབ་ཀྱིས་སྤོང་བ། སྲོག་གཅོད་པ། མ་བྱིན་པ་ལེན་པ། འདོད་ལོག་སྤྱོད་པ་ཟེར་བ་འདྲ་གང་ཐུབ་ཐུབ་ཀྱིས་སྤོང་བ། དེ་འདྲའི་གི་ཐོག་ནས་ཉམས་ལེན་བྱེད་རྒྱུ་དེ་ཚུལ་ཁྲིམས་ཀྱི་ཉམས་ལེན་རེད། ཚུལ་ཁྲིམས་ཀྱི་ཉམས་ལེན་དེ་ལ་ཡང་ག་འདྲ་གསུངས་པ་རེད། ཁོང་གིས། སྐྱེ་བོ་འདོད་ཕྱིར་ལྷ་ལས་ཡོང་བ། སྐྱེ་བོ་ཕོ་མོ་དག་ལ་བརྩེ་བ་སྦྱིན། ཡང་དེ་འདྲའི་གསུངས་འདུག་གསོ་སྦྱོང་རེད། གསོ་སྦྱོང་འདོད་ཕྱིར་ལྷ་ལས་ཡོང་བ། སྐྱེ་བོ་ཕོ་མོ་དག་ལ་བརྩེ་བ་སྦྱིན་གསུངས་པ་རེད། ཚེ་འདི་དང་ཕྱི་མ་སོགས་བདེ་འགྲོ་དང་བདེ་སྐྱིད་ཐོབ་པའི་ཆེད་དུ་ཡང་ཚུལ་ཁྲིམས། གསོ་སྦྱོང་ལ་སོགས་པ་དེ་འདྲའི་སྲུང་ཉམས་ལེན་བྱེད། སྲོག་གཅོད་པ། མ་བྱིན་པ་ལེན་པ། འདོད་ལོག་སྤྱོད་པ་སོགས་དེ་འདྲའི་དེ་སྤོང་ན་ཚེ་འདི་ཡང་བདེ་སྐྱིད་ཀྱི་རྒྱུ། བདེ་བ་དང་སྐྱིད་པོ། དགའ་བ་དང་ནད་དང་སྡུག་བསྔལ་མེད་པ་དེ་འདྲའི་ཅིག་ཡིན་ཟེར། ཚེ་འདི་ལ་སེམས་ཅན་གཞན་ལ་གནོད་པ་བྱེད། ཚེ་སྲོག་བཅད། སེམས་ཅན་གཞན་སྣང་མེད་བྱེད། འཐབ་འཛིང་བྱེད། དེ་འདྲ་བྱས་ན་ཚེ་འདི་ལ་ཡང་རང་ལ་མི་སྐྱིད་པ་ཅིག་ཡང་ན་ཕ་རོལ་པོ་དེ་ནུས་པ་ཅན་ཅིག་ཡིན་ན། དེ་ནི་དེ་ལ་སྣང་མེད་བྱེད། བརྙས་བཅོས་བྱེད། སྲོག་གཅོད་པ། རྡུང་རྡེག་ལ་སོགས་པ་བྱས་ན་རང་ལ་ཡང་དགྲ་དང་གྱོད་དང་འཁྲུག་པ་དང་འཐབ་འཛིང་འོང་བ་ར། དེའི་ཚེ་འདི་ལ་མི་སྐྱིད་པ་མང་པོ་ཅིག་རང་ལ་ཚེ་འདི་ཚུར་གནོད་ལན་སྤྲད་མི་ཐུབ་མཁན་ཉ་རིགས་དང་འབུ་རིགས་བྱ་རིགས་ལ་སོགས་པ་དེ་འདྲས་ཀྱི་ཉམ་ཆུང་གི་སེམས་ཅན་དེ་ཚོ་མང་པོ་ཅིག་བསད་ན་ཡང་ཚུར་དམིགས་བསལ་གྱི་ལན་ཟེར་བ་ལན་པོ་ཟེར་བ་དེ་འདྲས་ཀྱི་སྤྲད་མ་ཐུབ་ན། དེ་ནི་མཐའ་མཇུག་ལ་རང་གི་སེམས་པ་ན་གིན་གིན་འོང་བ་རེད། རང་གི་སེམས་པ་མི་སྐྱིད་པ། སེམས་ཅན་ཉེས་མེད་ཉམ་ཆུང་བྱ་རི་དྭགས་དུད་འགྲོ་མང་པོ་ཅིག་བསད་ཚར་དུས་སེམས་ལ་ནད་ཆགས་པ་རེད། སེམས་མི་སྐྱིད་པ། སེམས་མ་བདེ་བ། ཚེ་འདི་ཡང་སྲོག་གཅོད་པ་ལ་བརྟེན་ནས་མི་སྐྱིད་པ་དང་མི་བདེ་བ་མི་དགའ་བ་དེ་འདྲ་ཡོང་གི་རེད། སྲོག་གཅོད་པ་སྤངས་ན་ཚེ་འདི་ལ་སེམས་སྐྱིད་པོ། སེམས་དྭངས་མ། སེམས་སྤྲོ་བ། སེམས་ལ་འགྱོད་པ་མེད་པ། དེ་ནི་དེ་འདྲའི་གི་ཚེ་འདི་ལ་ཡིན་ན་བདེ་སྐྱིད་སྤྲད་ཐུབ་རེད། ཚུལ་ཁྲིམས་ཟེར་རྒྱུ་དེ། ཕྱི་མ་ལ་ཡིན་ན་རྒྱུ་འདྲ་བ་ལ་བརྟེན་ནས་འབྲས་བུ་རིགས་འདྲ་བ་དེ་འདྲའི་འབྱུང་བ་ཡིན་དུས། དེ་ནི་སྲོག་གཅོད་པ་སོགས་སེམས་ཅན་རྡུང་རྡེག་སོགས་བྱས་ན་ཕྱི་མ་ངན་སོང་དུ་སྐྱེ་བ་དང་རྒྱུ་མཐུན་གྱི་འབྲས་བུ་ཡང་ཚེ་ཐུང་བ། ལུས་ལ་ན་ཚ་གི་ནད་མང་བ་དེ་འདྲའི་འོང་བ་རེད་གསུངས། སྔོན་དུ་འཁོར་བ་ལན་མང་འཁོར་བའི་ཚེ། སྦྱིན་སོགས་བཅད་དང་སེམས་ཅན་གནོད་པ་སོགས། ཚེ་ཐུང་གཅོད་པའི་ལས་ངན་ཅི་བསགས་པ། དེ་ཀུན་བྱང་ཞིང་དག་པར་བྱིན་གྱིས་རློབས་ཟེར་བ་ལྟ་བུ། དེ་འདྲའི་གི་ལུས་ལ་ན་ཚ་དང་ཚེ་ཐུང་ཐུང་། དེ་ནི་དེ་ཡང་སྔོན་མ་སྲོག་བཅད་པ་དང་སེམས་ཅན་གཞན་ལ་བརྙས་བཅོས་དང་རྡུང་རྡེག་བྱས་པ་དེ་འདྲའི་ལ་བརྟེན་ནས་འོང་བ་རེད། དེ་འདྲའི་གསུངས་པ་རེད། ཚུལ་ཁྲིམས་སྲུང་རྒྱུ་དེ་གནད་འགག་ཆེན་པོ་ཡིན་ཟེར། ཚུལ་ཁྲིམས་ཟེར་རྒྱུ་དེ་གྲྭ་པ་རབ་ཏུ་བྱུང་བ་ལྟ་བུ་དེ་འདྲའི་གི་བསྲུང་བྱ་ཙམ་མ་རེད། སྐྱེ་བོ་ཕོ་མོ་སུ་དང་སུ་གི་ཡིན་ན་ཡང་ཚུལ་ཁྲིམས་སྲུང་ཆོག་པ་རེད། ཚུལ་ཁྲིམས་དེ་ལ་ཡང་སྲུང་རྒྱུ་རབ་དང་རིམ་པ་གསོ་སྦྱོང་དང་དགེ་བསྙེན་དང་དགེ་ཚུལ་དང་དགེ་སློང་ཟེར་ནས་ག་སྲུང་ཐུབ་ཐུབ་ཅིག་ཡོད་རེད། སློབ་དཔོན་ཐོགས་མེད་ཀྱིས་ཆོས་མངོན་པའི་ནང་དུ་གསུངས་འདུག་ཡང་། དེ་ནས་ཉིན་གཅིག་ལ་སྲོག་གཅོད་སྤོང་བ། ཉིན་གཅིག་ལ་སྤོང་མ་ཐུབ་ན་ཉིན་ཕྱེད་ཙམ་ལ་སྤོང་། ཉིན་ཕྱེད་ཙམ་ལ་སྤོང་མ་ཐུབ་ན་ཡང་ མཚན་མོ་སྲོག་མི་བཅད། ཉིན་མོ་སྲོག་བཅད་ནས་འཚོ་བ་རོལ་དགོས་པ་ཅིག་ཡིན་ན། མཚན་མོ་སྲོག་བཅད་པ་སྤངས་ནས་དེ་འདྲའི་གི་ཐོག་ལ་ཉམས་ལེན་བྱས་ན་ཡང་བྱེད་རུང་བ་དང་བྱེད་ཆོག་པ་གསུངས་རེད། དེ་བསྟན་པའི་མདོ་ནས་གསུངས་པ་རེད། དེ་ནི་ཚུལ་ཁྲིམས་སྲུང་སྟངས་དེ་སྟབས་བདེ་མོ་དང་། ཚུལ་ཁྲིམས་ཟེར་རྒྱུ་དེ་སྡོམ་པ་གསུམ། ཚུལ་ཁྲིམས་ཀྱི་སྡོམ་པ་གསུམ་ཟེར་རྒྱུ་དེ། དེ་ནི་དཀའ་ལས་དང་སྡུག་བསྔལ་དེ་འདྲས་ཅིག་མ་རེད། ལམ་ཀ་ཡང་དག་པ་ཅིག་ནས་འགྲོ་བ་རེད། དཀའ་ངལ་གྱི་ལམ་ཀ་ཅིག་གཡང་ས་གི་ལམ་ཀ་དེ་འདྲས་ཅིག་མ་རེད། ཤེས་རབ་དང་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར། པ་ར་མ་ཏ་ཞེས་པའི་སྒྲ་ལས་དྲངས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་བ་དེ་མཚན་ཉིད་པ་དེ་འབྲས་བུ་སངས་རྒྱས་ཀྱི་ས་ལ་འགོད་རེད། སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པ་རང་འགྲེལ་གྱི་ནང་དུ། སྲིད་ཞི་གཉིས་ཀྱི་ཕ་རོལ་ཏུ་ཕྱིན་པས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། པ་ར་མ་ཏ་ཞེས་པའི་སྒྲ་ལས་དྲངས། དེ་ནི་མྱ་ངན་ལས་འདས་པ་ནི་འཁོར་བའི་རྒྱ་མཚོའི་ངོ་བོའམ་ཕར་འགྲམ་སྟེ། དེ་ཕྱིན་པས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་རེད། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོབ་དུས་སངས་རྒྱས་ཀྱི་ས་ལ་ཡང་སྐུ་དང་ཞིང་ཁམས་མཛད་པ་འཕྲིན་ལས་མང་པོ་ཡོད་རེད། སྟོང་རྐྱང་ནམ་མཁའ་ལྟ་བུ་ཅིག་མ་རེད། ཆོས་སྐུ་རྐྱང་པ་མ་རེད། གཟུགས་སྐུ་གཉིས་སོགས་ཆོས་ཅན་སྤྲོས་པ་དག་པའི་ཀུན་རྫོབ་མང་པོ་ཅིག་ཡོད་རེད། སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པ་རེད། ཤེར་ཕྱིན་སྐབས་གསུམ་པའི་ཡིག་ཆ་གི་ནང་དུ་ཤེས་པས་སྲིད་ལ་མི་གནས་ཤིང་། སྙིང་རྗེས་ཞི་ལ་མི་གནས་པ། ཐབས་མ་ཡིན་པས་རིང་བ། ཐབས་ཀྱིས་རིང་བ་མ་ཡིན་ཉིད་ཟེར་ནས་དེ་ལམ་ལ་འཆད་པ་འབྲས་བུ་ལ་འཆད་པ་ཟེར་དེ་འདྲ་ཡོད་རེད། སྲིད་ཞི་གཉིས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར། དེ་ནས་ཤེས་རབ་དང་། དེ་ནས་ཤེས་རབ་ཉམས་ལེན་བྱེད་སྟངས་དེ། ཤེས་རབ་དེ་བཤད་དགོས་ན་ཐོས་པ་བྱེད། ཐོས་བསམ་བྱེད་དགོས་རེད། སློབ་དཔོན་བསྟེན། དགེ་རྒན་བསྟེན། ཐོས་བསམ་བྱེད་དགོས་རེད། ཐོས་བསམ་དེ་བྱས། རིག་གཞུང་སློབ་སྦྱོང་བྱས། ནང་ཆོས་སློབ་སྦྱོང་བྱས་ན་སོ་སོ་ལ་ཤེས་རབ་སྐྱེ་འོང་བ་རེད། ཤེས་རབ་ཟེར་བ་དེ་གནས་ཚུལ་ཕྱིན་ཅི་མ་ལོག་པ་རྟོགས་པའི་བློ་གཅིག་ལ་གོ་རེད། ཤེས་རབ་ཟེར་རྒྱུ་དེ་ཆོས་རབ་རྣམ་འབྱེད་ཀྱི་བློ་གང་ཞིག་ཤེས་རབ་ཟེར་རྒྱུ་དེ། དེ་ནས་དེ་ལ་ཡང་དཔེར་ན་འཇིག་རྟེན་གྱི་ཐོག་ཏུ་འགྲོ་ལུགས་འདུག་ལུགས་ཟ་ལུགས་གྱོན་ལུགས། འཛམ་བུ་གླིང་གི་རིག་གནས་པ་ཡོན་ཏན་པ། དེ་རྣམས་ཀྱི་གོམ་པ་སྤོ་སྟངས། དེ་རྣམས་ཀྱི་ལས་ཀ་ལས་སྟངས། དེ་འདྲ་ཡང་ཤེས་རབ་རྩ་ལ་བརྟེན་ནས་ཤེས་དགོས་པ་རེད། ཐ་ན་གྲོང་ཁྱེར་ཆེན་པོ་གཅིག་གི་ནང་འགྲོ་དགོས་ན་ཡང་ཤེས་རབ་ཡོད་དགོས་རེད། ཤེས་རབ་མེད་ན་འགྲོ་ཤེས་མ་རེད། འགྲོ་ཤེས་པ་དེ་ཡང་ཤེས་རབ་ལ་བརྟེན་ནས་བྱུང་བ་རེད། འགྲོ་མ་ཤེས་པ་ལམ་ནོར་འདུག་པ་དང་། དེ་ནས་འགྲོ་ས་མ་ཡིན་པ་སླེབས་འདུག་དེ་ཤེས་རབ་མེད་པ་དང་ཕྱིན་ཅི་ལོག་པ། གཏི་མུག་དང་རྨོངས་པ་ལ་བརྟེན་ནས་འོང་བ་རེད། ཟ་མ་ཞིག་ཟ་ན་ཡང་འཕྲོད་བསྟེན། ལུས་སེམས་ལ་ག་འདྲ་ཅིག་གི་གནོད་འཚེ་ཡོད། ག་འདྲ་ཅིག་གི་ཕན་པ་ཡོད། དེ་འདྲ་སོ་སོ་འབྱེད་ཤེས་ན་དེ་ཡང་ཤེས་རབ་རེད། ཚེ་འདི་གི་མི་ཚེ་གི་འཚོ་བ་སྐྱོང་སྟངས་སྐྱོང་ལུགས། མི་ཚེ་སྐྱོད་སྟངས་དེ་ཡང་ཤེས་རབ་ལ་བརྟེན་ནས་ཤེས་དགོས་རེད། ཤེས་རབ་མེད་ན་ཤེས་ཐུབ་མ་རེད། ཡག་པོ་འོང་ཐུབ་མ་རེད། དེ་ནས་ལས་ཀ་དང་བྱ་བ་ཚུལ་དང་མི་མཐུན་པ། ཁྲིམས་དང་མི་མཐུན་པ། ཡུལ་སྲོལ་དང་མི་མཐུན་པ། ཆོས་དང་མི་མཐུན་པ་ཟེར་བ་འདྲ་དེ་འདྲ་མང་པོ་ཞིག་བྱས་ནས་ཐ་མ་སོ་སོ་བརླག་རེད། ཤེས་རབ་མེད་ན་འཇིག་རྟེན་འདི་ལ་ཡང་ཚེ་ཕྱི་མ་སོགས་ཕན་ཆོད་ལ་ཡང་དགེ་བ་སྒྲུབ་རྒྱུ་དང་ལམ་འགག་ཐོས་བསམ་སྒོམ་གསུམ་བྱེད་རྒྱུ་དེ་ཤེས་རབ་ཀྱི་ལམ་ལ་འགྲོ་དགོས་རེད། ནང་པ་སངས་རྒྱས་པའི་ཆོས་ཟེར་བ་དེ་ཤེས་རབ་ཀྱི་བདག་རྐྱེན་བྱས་པ་དང་ཤེས་རབ་ཀྱི་སྐྱེ་འོང་བའི་དེ་འདྲའི་གི་ལམ་ཁ་ཅིག་རེད། ཤེས་རབ་ཀྱི་སྐྱེ། ཤེས་རབ་ཀྱི་རྒྱལ་བའི་ལམ་ཁ། ཤེས་རབ་ཀྱི་ཕུང་པོ་ཆེན་པོ་ཅིག་རེད། མི་ཤེས་པ་དང་རྨོངས་པ་དེ་འདྲ་གི་ལམ་ལུགས་ཅིག་མ་རེད། ཤེས་རབ་ཀྱི་ལམ་ལུགས་རེད། དེ་ནས་ཤེས་རབ། དེ་ནས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་ཞི་གནས་ལ་སོགས་པ་སྒོམ་ཤེས་པ་དགོས་ན་དང་པོ་ཤེས་རབ་དགོས་རེད། ཤེས་རབ་དེ་ལ་ཐོས་པའི་ཤེས་རབ། བསམ་པའི་ཤེས་རབ། སྒོམ་བྱུང་ཤེས་རབ་ཟེར་གསུམ་ཡོད་རེད། དེ་ནས་ཆོས་བདག་མེད་པ་སྟོང་པ་རྨི་ལམ་སྒྱུ་མ་ལྟ་བུ་ཡང་ཤེས་རབ་ཀྱི་ཐོག་ནས་རྟོགས་དགོས་པ་རེད། ཤེས་རབ་དེ་གནད་འགག་ཆེན་པོ་རེད། མདོ་སྡུད་པའི་ནང་གསུངས་རེད། རྨི་ལམ་དམིགས་བུ་མེད་པ་བྱེ་བ་ཁྲག་ཁྲིག་གི། ལམ་ཡང་མི་ཤེས་གྲོང་ཁྱེར་འཁྲིགས་པ་ག་ལ་སྣང་། དམིགས་བུ་མེད་པའི་ཕ་རོལ་ཕྱིན་ལམ་འདི། རྨི་ལམ་དམིགས་བུ་མེད་པའི་ཕ་རོལ་ཕྱིན་ལམ་འདི། བྱང་ཆུབ་རེག་པ་ག་ལ་སྣང་ཟེར། དམིགས་བུ་མེད་པའི་བྱང་ཆུབ་རེག་པ་ག་ལ་སྣང་ཟེར་བ་དེ་འདྲའི་མདོ་གི་ནང་གསུངས་ཡོད་རེད་བ། ཤེས་རབ་ཀྱི་ཙམ། ཤེས་རབ་ཀྱིས་མ་འདང་ན་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་དགོས་ན་ཐོབ་ཐབས་ཡོད་མ་རེད། འཕགས་པ་ཀླུ་སྒྲུབ་ཀྱིས་གསུངས་ཡོད་རེད། དམ་པའི་བསྟན་ནི་མ་རྟོགས་ན། མྱ་ངན་འདས་པ་ཐོབ་མི་འགྱུར། མཚན་མ་མེད་པ་མ་རྟོགས་པར། ཆོས་ཀྱི་ཐར་པ་མེད་པར་གསུངས། རྟོགས་ཤེས་སྒོམ་དེ་འདྲའི་གི་ཐོག་ནས་འགྲོ་དགོས་པ་ཤེས་རབ་གནད་འགག་ཆེན་པོ་རེད། ཤེས་རབ་ཡོད་ན་ སོ་སོ་ཚེ་འདི་དང་ཕྱི་མ་མཐར་ཐུག་དེ་འདྲའི་བདེ་སྐྱིད་སྐྲུན་ཐུབ་པ་རེད་ཤེས་རབ་དེ། དེ་ནས་བསམ་གཏན་ཟེར་ན་བསམ་གཏན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། བསམ་གཏན་ཟེར་ན་མངོན་པ་མཛོད་རང་འགྲེལ་གྱི་ནང་དུ་དམིགས་པ་ལ་སེམས་རྩེ་གཅིག་པས་ན་བསམ་གཏན་ནོ་གསུངས་པ་རེད། བསམ་གཏན་ཟེར་བ་དེ་ཏིང་ངེ་འཛིན་གྱི་མིང་རེད། བསམ་གཏན་ལ་འཇིག་རྟེན་པའི་བསམ་གཏན། འཇིག་རྟེན་ལས་འདས་པའི་བསམ་གཏན་དེ་འདྲ་མང་པོ་ཡོད་རེད། དེ་ཡིན་ན་ཡང་དེ་ནས་བསམ་གཏན་དང་པོ་གཉིས་པ་གསུམ་པ་ཟེར་མཁན་འདྲ་དེ་འདྲ་མང་པོ་ཡོད་རེད། དེ་འདི་སྒོམ་བྱེད་རྒྱུ། བྱང་ཆུབ་ཀྱི་སེམས་སྒོམ་རྒྱུ། སྙིང་རྗེ་སྒོམ་རྒྱུ། དེ་ཚོ་ཚང་མ་བསམ་གཏན་ཟེར་བ་རེད། དེ་ནས་ཤེས་རབ་ཀྱི་གཏན་ལ་ཕབ་ཚར་དུས་དེའི་གི་ཏན་ཏན་དེ་སྒོམ་དགོས་པ་རེད། དེ་སྒོམ་པའི་གི་དམིགས་པ་དེ་ལ་སེམས་རྩེ་གཅིག་པའི་བློ་གཅིག་ལ་བསམ་གཏན་ཟེར། དེ་འདྲ་ཡོད། རང་གིས་རང་གི་སེམས་དེ་བཅོས། རང་གིས་རང་གི་སེམས་ཀྱི་དེ་ནས་གནས་ལུགས་དེ་རྟོགས། དེ་སྒོམ་ན་དེ་ནས་དཀའ་ངལ་དང་སྡུག་བསྔལ་མང་པོ་ཅིག་སེལ་སྲིད་ཡོད་རེད། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཚོ་སྒོམ་ན་སེམས་ཀྱི་ནད། ཁོང་ཁྲོ་ཞེ་སྡང་ནད་རེད། ནད་མང་པོ་ཅིག་ཞི་བཅོས་བྱེད་ཐུབ་སྲིད་ཡོད་རེད། དེ་ནི་ཚེ་འདི་ཚེ་རིང་བ་དང་ལུས་པོ་གི་ཁྲག་དྭངས་པོ་ཡག་པོ་དེ་འདྲ་ཡོང་ཟེར། བསམ་གཏན་སྒོམ་ཕྲ་ཡང་ཀུན་ཏུ་ཕན་པ་ཡིན་རེད། ཐར་པ་ཐོབ་དགོས་ན་འཁོར་གསུམ་གྱི་ཐོབ་དགོས་རེད། འཁོར་གསུམ་གྱི་ནང་ཉམས་ལེན་ཚང་མ་འདུས་ཡོད་རེད། ཚུལ་ཁྲིམས་དག་དང་ཤེས་རབ་བསམ་གཏན་གྱིས། མྱ་ངན་འདས་ཞེས། མྱ་ངན་ལས་འདས་པ་ཟེར། བསླབ་པ་གསུམ་གྱིས་མྱ་ངན་ལས་འདས་པ་ཐོབ་པར་མཛོད་ཀྱི་ཡིན་ཟེར། མགོན་པོ་ཀླུ་སྒྲུབ་ཀྱིས་དེ་འདྲའི་བཀའ་གདམས་གནང་རེད། མྱ་ངན་ལས་འདས་པ་དེ་ལ་སྤྱིར་བཏང་གཉིས་ཡོད་རེད། ཕུང་པོ་ལྷག་མ་མེད་པ། ལྷག་མ་དང་བཅས་པ་ཟེར། མྱ་ངན་ལས་འདས་པ་ཟེར། དེ་ནས་ཤེས་རབ་དང་ཏིང་ངེ་འཛིན་བསམ་གཏན་གྱི་རྩལ་ལ་བརྟེན་ནས། ཀུན་འབྱུང་བདེན་པ་ཟེར་བའི་གི་བདག་འཛིན་དང་ཉོན་མོངས་པ་དེ་ལ་ཀུན་འབྱུང་ཟེར། ཀུན་འབྱུང་དེ་སྤང་འོང་དུས། དེ་ནས་ཀུན་འབྱུང་གི་འབྲས་བུ་སྡུག་བདེན་ཟེར་བ་རེད། ང་ཚོ་ཟག་བཅས་ཉེར་ལེན་གྱི་ཕུང་པོ། འཁོར་བ་འདི། ཕུང་པོ་འདི་རེད། ཀུན་འབྱུང་སྤང་འོང་དུས་རྒྱུ་ཀུན་འབྱུང་སྤངས་པའི་འབྲས་བུ་ཟག་བཅས་ཉེར་ལེན་གྱི་ཕུང་པོ་རྒྱུན་ཆད་པའི་གི་འགོག་པ་དེ་ལ་མྱ་ངན་ལས་འདས་པ་ཟེར། མྱ་ངན་ལས་འདས་པ་དེ་ལ་ཀུན་འབྱུང་སྤངས་ནས་ཕུང་པོ་ཕྱིས་རྒྱུན་ཆད་མ་ཚར་བ། ཕུང་པོ་ལྷག་མ་དང་བཅས་པ་ལྷག་བཅས་མྱང་འདས་ཟེར། དེ་ནས་ཕུང་པོ་དེ་ཡང་རྒྱུན་ཆད་ནས། ཡང་སྲིད་ཕྱི་མ་སྐྱེ་བ་ལེན་པ་དང་ཚེ་འདི་གི་ཕུང་པོ་དང་ཀུན་འབྱུང་ཚང་མ་རྒྱུན་ཆད་སོང་བ་དེ་ལ་ལྷག་མེད་མྱང་འདས་ཟེར། ཟག་བཅས་ཀྱི་ཕུང་པོ་མ་ལུས་པ་འགག་པའི་གི་ཕྱིར་ན་ཞི་བ་རེད། མྱ་ངན་ལས་འདས་པ་ཟེར་བ་དེ་ཞི་བ་རེད། དཀའ་ལས་དང་སྡུག་བསྔལ་དང་རྙོག་དྲ་དང་། དེ་འདྲའི་གི་ལས་ཀ་འགྲོ་མི་འགྲོ། ཡོན་ཏན་རིག་གནས་ལོབས་མི་ལོབས་དེ་འདྲའི་གི་རེ་དོགས་ཡོད་མ་རེད། དེ་ནས་དེ་དགོང་ཞི་བ་དང་དུལ་བ་ཟེར། ལྷག་མེད་མྱང་འདས་དེ་ཟག་བཅས་ཀྱི་ཕུང་པོ་མ་ལུས་པ་འགག་ཚུལ་དེ་ཞི་བ་རེད། ལྷག་བཅས་མྱང་འདས་འདྲ་ཅིག་ཡིན་ན་དབང་པོ་དུལ་བ་གཉིས་ཀ་ཡང་ཉོན་མོངས་པའི་རྙོག་པ་མེད་པས་དྲི་མ་མེད་པ། ན་ཚོད་འགྱུར་བ་མེད་པས་མྱ་ངན་ལས་འདས་པ་ཐོབ་ཚར་དུས་མི་རྒ་བ་རྒས་རྒྱུ་མེད་པ། མྱ་ངན་ལས་འདས་པ་ཐོབ་ཚར་དུས་ཡང་བསྐྱར་ལྷག་མེད་མྱ་ངན་ལས་འདས་ཚར་དུས་ཡང་བསྐྱར་འཁོར་བར་སྐྱེ་ཤི་འཕོ་བ་དེ་འདྲ་མེད་རེད། སྲོག་འགྱུར་བ་མེད་པས་ན་མི་འཆི་བ་ཟེར། ནམ་ཡང་ཟད་པ་མེད་པས་ན་ཟད་མི་ཚར་བ་ཟེར། འཕགས་པས་འཆི་དང་ན་བ་དང་། རྒ་བའི་སྡུག་བསྔལ་རྩད་ནས་སྤངས་ཟེར་བྱམས་པ་མགོན་པོས་གསུངས་པ་ལྟ་བུ་རེད། ས་ཆུ་མེ་རླུང་ཉི་ཟླ་དགྲ་དང་མཛོད་གསུངས། ཕྱི་རོལ་པ་ཁ་ཅིག་གིས། ཁ་བ་དུང་དང་རྒྱ་སྤོས་དང་། བ་གོ་བ་མོ་མུ་ཏིག་མདོག་གདུགས་དཀར་བཟང་ཡིན་དབྱིབས་འདྲ་བ། ཐར་པ་ཡིན་པར་རྒྱལ་བས་བཤད་ཟེར་ནས་ཁོ་ཚོས་ཐར་པ་གཟུགས་ཅན་དུ་འདོད་པ་ནམ་མཁའ་ལ་གདུགས་ཕུབ་པ་དང་། དེ་ལྟ་བུ་ལས་ཁྱད་པར་དུ་བྱ་བའི་ཕྱིར་དེ་འདྲའི་ཐར་པ་ལས་ང་ཚོ་འདི་ས་ཆུ་མེ་རླུང་ཉི་ཟླ་དང་བྲལ་བ། ཉི་ཟླ་དགྲ་ཐོག་མཛོད། ས་ཆུ་མེ་རླུང་ཉི་ཟླ་སོགས་འཇིག་རྟེན་ཟག་བཅས་ཀྱི་ཕུང་པོ་ཐམས་ཅད་ལས་གྲོལ་ནས་ཟག་བཅས་ཀྱི་ས་ལས་འདས་པའི་གི་ཞི་བདེ་ཅིག་རེད། གཟུགས་ཅན་གྱི་དངོས་པོ་གཅིག་དང་འགྱུར་བ་ཡོད་པ་ཅིག་དེ་འདྲ་མ་རེད། ས་ཆུ་མེ་རླུང་ཉི་ཟླ་དགྲ་ཐོག་མཛོད། ས་ཆུ་མེ་རླུང་ཉི་ཟླ་དང་ཐམས་ཅད་དང་བྲལ་བ། དེས་མཚན་པའི་ཟག་བཅས་འཁོར་བའི་ཕུང་པོ་ཐམས་ཅད་དང་བྲལ་བ། དེ་འདྲའི་གི་ཐར་པ་མྱ་ངན་ལས་འདས་པ་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱོད་ཀྱིས་ཐོབ་པར་མཛོད་ཅིག་དང་། མཐར་ཐུག་གི་རྒྱལ་ས་དང་མཐར་ཐུག་གི་རྒྱལ་སྲིད་དང་མཐར་ཐུག་ཆོས་ཀྱི་རྒྱལ་པོ་དེ་ཡིན་གསུངས་པ་རེད། ད་ལྟའི་མགོན་པོ་ཀླུ་སྒྲུབ་ལ་ཐར་པའི་ལམ་བསྟན་པ་རེད། མྱ་ངན་ལས་འདས་པ་ཐོབ་པར་འགྱུར་བའི་ཕྱིར་ཆོས་འདི་བསྟན་པ། དྲན་དང་ཆོས་རབ་འབྱེད་དང་བརྩོན་འགྲུས་དང་དགའ་དང་ཤིན་ཏུ་སྦྱངས་དང་ཏིང་འཛིན་དང་བཏང་སྙོམས་ལྡན་དང་བྱང་ཆུབ་ཡན་ལག་མྱ་ངན་འདས་ཐོབ་བགྱིས་པའི་དགེ་ཚོགས་ལགས་གསུངས་པ་རེད། ད་ཐར་པ་མྱ་ངན་ལས་འདས་པ་ཐོབ་དགོས་ན་ལམ་རིམ་ཤེས་དགོས་པ་རེད། ལམ་རིམ་འདི་སོགས་ལམ་རིམ་གྱི་སྐོར་རེད། བསླབ་པ་གསུམ་ཟེར་བ་འདྲ་བྱང་ཆུབ་ཡན་ལག་བདུན། མཐོང་ལམ་གྱི་གནས་སྐབས་ཀྱི་བདེན་པའི་དམིགས་པ་མི་བརྗེད་པའི་གི་དྲན་པ་ཡང་དག། སྟོང་པ་བདག་མེད་པའི་དམིགས་རྣམ་མ་བརྗེད་པའི་གི་དྲན་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་དེ་ལམ་རིམ་གཅིག་རེད། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་དེ་དགོས་པ་རེད། དེ་མེད་ན་ཐར་པ་ཐོབ་ཐུབ་མ་རེད། དེ་ནས་དམ་པའི་ཆོས་དགེ་བ་དང་གནས་ལུགས་ལ་སེམས་སྤྲོ་ཞིང་དགའ་བ་དེ་བརྩོན་འགྲུས་ཟེར། བརྩོན་འགྲུས་ཡང་དག་བྱང་ཆུབ་ཀྱི་ཡན་ལག་དགའ་དང་ཤིན་ཏུ་སྦྱངས་དང་ཏིང་འཛིན་དང་ཟེར། དམིགས་པ་དེ་ཉིད་ལ་ཡིད་བདེ་བའི་དགའ་བ་སྟོང་པ་བདག་མེད་པ་སོགས་ནི། ལུས་སེམས་ལས་སུ་རུང་བ། ལུས་ལས་སུ་རུང་བ་ཟེར་ན་ལུས་ཀྱི་ལུས་སྦྱོང་ཡག་པོ་ཡོད་པ། ལུས་རྩལ་ཡོད་པ། ལུས་དེ་ལས་ཀ་ཅི་དང་ཅི་ལས་ག་འདྲས་ཀྱི་བྱས་ག་འགྲོ་བྱས་ན་བཟོ་ཐུབ་ཐུབ་དེ་ལུས་ལས་སུ་རུང་བ་ཟེར། ལུས་ལས་སུ་མི་རུང་བ་ཟེར་དེ་ལུས་དེ་ཉ་པའི་ཉོ་བའི་བཅུག་པ་རེད། སེམས་ལས་སུ་རུང་བ་ཟེར་དུས་སེམས་དེ་དམིགས་པ་ག་འདྲས་ཅིག་གི་ཆེད་དུ་ལ་དམིགས་རྣམ་ཚོར་ག་འདྲས་ཅིག་གི་ཐོག་ཏུ་བཞག་དགོས་ན་བཞག་ཐུབ་པ། གཏོང་འཇོག་ལ་དབང་ཐོབ་པ། དེ་ནས་ནུས་པ་ཡོད་པ་དེ་འདྲས་ཅིག་ལ་སེམས་ལས་སུ་རུང་བ་ཟེར། སེམས་ལས་སུ་མི་རུང་བ་ཟེར་རྒྱུ་དེ་སེམས་བློང་བློང་པོ་དང་རྨོངས་པོ་མི་བསམ་བློ་གཏོང་རྒྱུ་མེད་པ། རྐྱེན་ཡིན་ལན་ཡིན་མེད་པ་དེ་འདྲས་བྱེད་རྒྱུ་དེ་ལ་སེམས་ལས་སུ་མི་རུང་བ་ཟེར། ཐར་པ་སྒྲུབ་པ་ལ་སེམས་ལས་སུ་རུང་བ། ལུས་ལས་སུ་རུང་བ་དེ་ལ་ཤིན་སྦྱངས་ཟེར། ཤིན་ཏུ་སྦྱངས་པ། དེ་ནས་ཏིང་ངེ་འཛིན་ཟེར། ཏིང་ངེ་འཛིན། དམིགས་པ་ལ་སེམས་རྩེ་གཅིག་པའི་ཏིང་ངེ་འཛིན། བྱིང་རྒོད་མེད་པ། སེམས་དེ་དམིགས་པ་ལ་རྣལ་དུ་འདུག་པའི་གི་བཏང་སྙོམས་ཟེར། བྱིང་རྒོད་མེད་པའི། དེ་ནས་སེམས་རྣལ་མ་འདུག་ཐུབ་པའི་བཏང་སྙོམས། དེ་སྡོམ་དེ་ལ་བྱང་ཆུབ་ཡན་ལག་སྡོམ་ཟེར། བྱང་ཆུབ་ཡན་ལག་སྡོམ་དེ་ད་ལྟ་ང་ཚོའི་ཚོགས་ལམ་གྱི་སྐབས་སུ་རྗེས་མཐུན་པ་ཡིད་ཡུལ་དང་དགའ་ངང་ཉམས་སུ་ལེན་ཆོག་པ་རེད། བྱང་ཆུབ་ཡན་ལག་སྡོམ་མཚན་ཉིད་པ་དེ། མཐོང་ལམ་ཐོབ་པའི་ཚེ་ན་ཉན་ཐོས་ཀྱི་མཐོང་ལམ། རང་རྒྱལ་གྱི་མཐོང་ལམ། ཐེག་པ་ཆེན་པོའི་མཐོང་ལམ་སོགས་མཐོང་ལམ་ཐོབ་པའི་ཚེ་ན་བྱང་ཆུབ་ཀྱི་ཡན་ལག་སྡོམ་ཐོབ་པར་འགྱུར་བ་རེད། ཨོ་ང་ཨོ། བེ་བཟང་གི་རེད། བེ་མ་སི།